གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། ལྷན་རྒྱས་ནས་བོད་ཀྱི་བང་ཆེན་གྱི་དོན་གནད་གལ་ཆེ་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་གསན་གཟིགས་གནང་བར་དགའ་བསུ་ཞུ། ང་གསར་འགྱུར་སྙན་སྒྲོན་པ་བསྟན་འཛིན་ཆོས་དབྱངས་ཡིན། ད་རིང་ནི་ཕྱི་ཟླ་11པའི་ཚེས་15དང་རེས་གཟའ་པ་སངས་རེད། གཤམ་ལ་གཟའ་འཁོར་འདིའི་གལ་ཆེ་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡིན། བོད་མཐོ་སྒང་གི་གཙང་པོ་དང་འབྲེལ་བའི་དུས་ཐུང་འགྲེམས་སྟོན་ཞིག་གོ་སྒྲིག་བྱས་པའི་སྐོར་དང་། བྱིས་པའི་ཉིན་མོར་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་གསུང་འཕྲིན་གནང་བའི་སྐོར། ཉམས་ཞིབ་པ་གཉིས་ཀྱིས་བོད་ཀྱི་ཁོར་ཡུག་གི་ཛ་དྲག་གནས་སྟངས་སྐོར་དྲིལ་བསྒྲགས་དང་ཞུ་གཏུག་བྱས་པའི་སྐོར་དང་། བཀྲ་ཤིས་དབང་ཕྱུག་ཉིན་གྲངས་15རིང་བཀག་ཉར་བྱས་རྗེས་གློད་གྲོལ་བཏང་བའི་སྐོར། དེ་བཞིན་དུ་རྒྱ་ནག་ནང་སློབ་ཕྲུག་སྟོང་ཕྲག་མང་པོས་རྐང་འཁོར་བཞོན་ནས་ལས་འགུལ་སྤེལ་བཞིན་པ་དེ་གཞི་རྒྱ་ཆེ་རུ་ཕྱིན་པའི་སྐོར་དང་། བོད་དོན་ལ་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ཞིག་ཨ་རིའི་ཕྱི་སྲིད་དྲུང་ཆེར་བསྐོ་རྒྱུ་སོགས་ཀྱི་སྐོར་ལ་སྙན་སྒྲོན་ཞུ་རྒྱུ་ཡིན་པས། གསར་འགྱུར་རྒྱས་པ་ཁག་གསན་གཟིགས་གནང་རོགས། ཕྱི་ཚེས་8ཉིན་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་དུ་བོད་ཀྱི་མཐོ་སྒང་གི་གཙང་པོ་འཁྱགས་རོམ་ནས་ལུང་གཤོང་བར་ཞེས་པའི་བརྗོད་གཞིའི་ཐོག་དུས་ཐུང་འགྲེམས་སྟོན་ཞིག་དབུ་འབྱེད་གནང་འདུག་དུས་ཐུང་འགྲེམས་སྟོན་གྱི་དབུ་འབྱེད་སྐབས་སུ་སྐུ་མགྲོན་གྱི་གཙོ་བོ་བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་དང་། དེ་བཞིན་འཇར་མན་ནང་གནས་སྡོད་བྱེད་མཁན་ཁོར་ཡུག་ཉམས་ཞིབ་པ་པད་མ་དབང་རྒྱལ་ལགས་བཅས་ཕེབས་གནང་འདུག་ཁོང་ནི་ཕྱི་ལོ་1987ལོར་བོད་ལ་ཐོག་མར་ཕྱིན་དུས། བོད་ནང་རྒྱ་ནག་གཞུང་གིས་འཛུགས་སྐྲུན་ལས་གཞི་འདྲ་མིན་སྤེལ་བའི་རྐྱེན་གྱིས། བོད་ནང་གི་ཁོར་ཡུག་ལ་གཏོར་སྐྱོན་ཚབས་ཆེན་ཕོག་བཞིན་ཡོད་པའི་སྐོར་ཐུགས་སྣང་བྱུང་ཡོད་འདུག་པ་དང་། ཕྱིས་སུ་ཁོང་བོད་ལ་ཐེངས་མ་10ཙམ་ཕྱིན་ནས་དུས་ཡུན་དེ་དག་གི་རིང་། ཁོང་གིས་རྒྱ་ནག་གཞུང་གིས་བོད་ཀྱི་ཤིང་ནགས་གཅོད་འབྲེག་དང་གཙང་པོ་འདྲ་མིན་ཐོག་ཆུ་མཛོད་གསར་རྒྱག་དེ་བཞིན་རྡོ་ཉོ་ཚོང་བྱས་པ་སོགས་ཀྱིས་བོད་ནང་གི་ཁོར་ཡུག་ལ་གཏོར་སྐྱོན་ཕོག་བཞིན་པ་དག་གི་པར་མང་པོ་ཞིག་བརྒྱབ་ནས་གསོག་ཉར་བྱས་ཡོད་འདུག་ཅིང་། ད་རིང་དུས་ཐུང་འགྲེམས་སྟོན་སྐབས་སུ་གློག་པར་བརྒྱུད་ནས་པར་རིས་དེ་དག་བསྟན་པ་དང་། སྐབས་དེ་དུས་ཁོང་གིས་བརྗོད་དོན་ལ་རྒྱ་ནག་གཞུང་གིས་རང་གི་དཔལ་འབྱོར་ཡར་རྒྱས་འགྲོ་ཆེད་དུ། བོད་ཀྱི་རང་བྱུང་ཐོན་ཁུངས་རྣམས་འཁྱེར་བཞིན་ཡོད་པར་བརྟེན། གནད་དོན་དེ་དག་རྒྱལ་སྤྱིའི་སྤྱི་ཚོགས་ལ་ངོ་སྤྲོད་བྱ་རྒྱུ་ནི་ཧ་ཅང་གལ་ཆེན་པོ་ཡིན་པ་སོགས་བརྗོད་གནང་འདུག་དེ་ཡང་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་ཕྱི་ལོ་1964ནས་བཟུང་ལོ་ལྟར་སྤྱི་ཟླ་11གི་ཚེས་14ཉིན་རྒྱ་གར་གྱི་སྲིད་བློན་དམ་པ་ཇ་ཝ་ཧར་ལཱལ་ནེ་རུ་མཆོག་གི་སྐུའི་འཁྲུངས་སྐར་དང་བསྟུན། ཁོང་གིས་རྒྱ་གར་གྱི་ཤེས་ཡོན་སྤྱི་དང་ལྷག་པར་དུ་ཕྲུ་གུའི་ཤེས་ཡོན་ཐོག་རླབས་ཆེན་གྱི་མཛད་རྗེས་བཞག་གནང་བར་ངོས་འཛིན་གྱིས། བྱིས་པའི་ཉིན་མོ་ཞེས་རྒྱ་གར་རྒྱལ་ཡོངས་སུ་སྲུང་བརྩི་ཞུ་མུས་ཡིན་པ་ལྟར། བོད་པའི་སློབ་གྲྭ་ཁག་གི་ནང་དུའང་བྱིས་པའི་ཉིན་མོ་སྲུང་བརྩི་ཞུ་བཞིན་ཡོད་པས། ངས་ཐོག་མར་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ཚབ་ཞུས་ཏེ། སློབ་ཕྲུག་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་བ་དང་སྦྲགས། བྱིས་པའི་ཉིན་མོ་ཧ་ཅང་སྐྱིད་པོ་ཡོང་བའི་སྨོན་འདུན་ཞུ་རྒྱུ་དང་། ཁྱེད་རྣམ་པ་གོང་ས་མཆོག་གི་བཀའ་དྲིན་དྲན་མཁན་ཤེས་ཡོན་ལྡན་པའི་བོད་མི་མཚན་ལྡན་ཡོང་བའི་རེ་བ་དང་སྨོན་ལམ་ཡོད། ད་ལོའི་གཏམ་བཤད་ནང་དོན་ཚན་གཙོ་བོ་གསུམ་བཤད་པའི་ནང་། ཐོག་མར་བོད་པའི་བོད་ཕྲུག་ཚོ་རང་གི་སྐད་ཡིག་སློབ་སྦྱོང་སྦྱང་རྒྱུ་གལ་ཆེན་པོ་ཡིན་པ་དང་། གཉིས་པ་དེ་སློབ་ཕྲུག་ཚོས་ཡིག་རྒྱུགས་དང་བརྒྱ་ཆ་གཅིག་པུའི་ཆེད་དུ་མིན་པར། སློབ་ཚན་སོགས་གང་སྦྱོང་གི་ཡོད་པ་དེ་དག་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་གནང་རྒྱུ་གལ་ཆེན་པོ་ཡིན་པ་སྐོར་དང་། གསུམ་པར་དམིགས་བསལ་དགོས་མཁོ་ཅན་གྱི་སློབ་ཕྲུག་རྣམས་ལ་བྱམས་སྐྱོང་གནང་རྒྱུ་ནི་ཤིན་ཏུ་གལ་ཆེན་པོ་ཡིན་པས། དེ་ལྟར་བྱུང་ན་སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་ལག་ལེན་འཁེལ་བ་རེད་ཅེས་གསུང་འཕྲིན་སྩལ་གནང་འདུག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁོར་ཡུག་ཚོགས་ཆེན་ཐེངས་29པ་འཚོགས་བཞིན་པ་དང་བསྟུན། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཉམས་ཞིབ་པ་གཉིས་ཀྱིས་བོད་ཀྱི་ཁོར་ཡུག་གི་ཛ་དྲག་གནས་སྟངས་སྐོར་དྲིལ་བསྒྲགས་དང་ཞུ་གཏུག་བྱས་ཡོད་འདུག་ཟླ་འདིའི་ཚེས་10ཉིན་ཉིན་གྲངས་12ཀྱི་རིང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁོར་ཡུག་ཚོགས་ཆེན་ཐེངས་29པ་དེ་ཨ་ཛར་བྷའི་ཇན་གྱི་རྒྱལ་ས་སྦ་ཀུ་ལ་དབུ་འཛུགས་གནང་ཡོད་པ་དང་། ཐེངས་འདིའི་ཚོགས་ཐོག་ཏུ་རྒྱལ་ཁབ་200ཙམ་གྱི་སྐུ་ཚབ་དང་། གནམ་གཤིས་ཚན་རིག་པ། གདོད་མའི་མི་རིགས། གསར་འགོད་པ་དང་མཁས་དབང་། ཚོང་པ་སོགས་མཉམ་ཞུགས་བྱས་ཡོད་པ་མ་ཟད། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཉམས་ཞིབ་པ་བདེ་ཆེན་དཔའ་མོ་དང་། ཉམས་ཞིབ་པ་དོན་གྲུབ་དབང་མོ་གཉིས་ཀྱང་མཉམ་ཞུགས་ཀྱིས་བོད་ཀྱི་ཁོར་ཡུག་གི་ཛ་དྲག་གནས་སྟངས་སྐོར་དྲིལ་བསྒྲགས་དང་ཞུ་གཏུག་བྱས་ཡོད་འདུག་ཉམས་ཞིབ་པ་བདེ་ཆེན་དཔའ་མོས་འབྲི་ཆུ་སྲུང་སྐྱོབ་ཆེད་དུ་རྒྱབ་སྐྱོར་འཚོལ་སྒྲུབ་བྱ་རྒྱུ་དང་། བོད་ཀྱི་རང་བྱུང་དང་རིག་གཞུང་གི་རྒྱུན་འཛིན་ལ་ཕྱིར་ལྡོག་མི་ཐུབ་པའི་གནོད་སྐྱོན་འགོག་ཐབས་བྱ་རྒྱུའི་དམིགས་ཡུལ་བཟུང་ནས་ཞུ་གཏུག་བྱས་ཡོད་ཅེས་དང་། ཉམས་ཞིབ་པ་དོན་གྲུབ་དཔའ་མོས་དེ་གའི་ཆུ་མཛོད་ལས་གཞིའི་ས་གནས་ཀྱི་གནད་དོན་ཙམ་མ་ཡིན་པར། ས་ཁུལ་གྱི་ཆུ་བདེ་འཇགས་དང་སྐྱེ་དངོས་སྣ་མང་རང་བཞིན་ལ་ཤུགས་རྐྱེན་ཐེབས་བཞིན་ཡོད་པ། བོད་ཀྱི་ཁོར་ཡུག་དང་དེར་བརྟེན་པའི་མི་མང་གཉིས་ཀའི་བདེ་འཇགས་ཆེད་རྒྱབ་སྐྱོར་འཚོལ་བར་ཡོང་ཡིན་ཞེས་བརྒྱུད་ལམ་ཁག་ལ་བརྗོད་འདུག་ཟླ་འདིའི་ཚེས་13ཉིན་བཙན་བྱོལ་བོད་ཀྱི་བརྒྱུད་ལམ་ཁག་གི་གནས་ཚུལ་ལྟར་ན། བཀྲ་ཤིས་དབང་ཕྱུག་གིས་ཁྱུག་དབྱིངས་དང་མགྱོགས་འཕྲིན་ཐོག་དཀྲོག་གཏམ་སྤེལ་བ་དང་། རྒྱལ་ཁབ་ཀྱི་སྲིད་བྱུས་ལ་ངོས་ལེན་མེད་པ། ཟླ་བ་10པའི་ཚེས་20ཉིན་རྒྱ་གཞུང་གིས་བོད་ཀྱི་ཆབ་སྲིད་བཙོན་ཟུར་དང་བོད་ཀྱི་སྐད་ཡིག་ཐོབ་ཐང་རྩོད་མཁན་བཀྲ་ཤིས་དབང་ཕྱུག་ལགས་ཁྱིམ་ནས་སླར་ཡང་འཛིན་བཟུང་བྱས་ནས། སྐྱེ་རྒུ་མདོ་གྲོང་ཁྱེར་སྲིད་འཛིན་བཀག་ཉར་ཁང་ཞེས་པའི་ནང་ཉིན་གྲངས་15རིང་བཀག་ཉར་བྱས་རྗེས། ཟླ་འདིའི་ཚེས་4ཉིན་གློད་གྲོལ་བཏང་ཡོད་འདུག་རྒྱ་ནག་ནང་ཐོག་མར་མཐོ་སློབ་སློབ་ཕྲུག་སྟོང་ཚོ་མང་པོས་རྐང་འཁོར་བཞོན་ནས་ས་ཆ་གཞན་དུ་གུང་སེང་ཆེད་བསྐྱོད་རྒྱུའི་ལས་འགུལ་ཞིག་དར་ཁྱབ་བྱུང་འདུག་ལ། ཕྱིས་སུ་ལས་འགུལ་དེ་ཡི་ནང་སློབ་མ་གཅིག་པུ་མ་ཡིན་པར་གཞུང་གི་ལས་བྱེད་དང་། མི་སེར་དཀྱུས་མ། གཞུང་གི་གནམ་དམག་ཟུར་པ་དང་ཉེན་རྟོག་ཟུར་པ་སོགས་ཀྱི་ལས་རིགས་འདྲ་མིན་གྱི་མི་མང་འཛུལ་ཞུགས་བྱས་ནས། ད་ཆ་ལས་འགུལ་དེ་ཞིང་ཆེན་མང་པོ་ཞིག་ལ་ཡང་དར་ཁྱབ་ཕྱིན་ཡོད་འདུག་དྲ་ཐོག་ནས་མི་མང་ཚོས་གླེང་སློང་བྱེད་དོན་ལ། དེ་ནི་རང་དབང་གི་ཆེད་དུ་མི་མང་ལས་འགུལ་སྤེལ་གྱི་ཡོད་པ་བརྗོད་ཡོད་འདུག་ཕྱི་ཚེས་12ཉིན་བི་བི་སི་དང་ལྷོ་རྒྱ་ནག་ཆ་འཕྲིན་སོགས་ཀྱི་བརྒྱུད་ལམ་འདྲ་མིན་ནང་གནས་ཚུལ་ཐོན་གསལ་ལྟར་ན། འདི་ལོའི་ཕྱི་ཟླ་6པའི་ནང་མཐོ་སློབ་ཐོན་པའི་བུད་མེད་བཞི་ཡི་གུང་སེང་ཆེད། རྒྱ་ནག་གི་ཧའེ་ནན་ཞིང་ཆེན་གྱི་གྲོང་ཁྱེར་ཆེ་ཤོས་ཀྲེན་ཀྲའོ་ནས་ས་སྤྱི་ལེ་50ཙམ་ཡོད་པའི་རྒྱ་ནག་གི་གནའ་བོའི་གྲོང་ཁྱེར་ཁའེ་ཧྥང་ལ་འཁྱམ་འཁྱམ་དང་སྦྲགས་ནས་ཁ་ལག་ཟ་སར་འཁྱམ་འཁྱམ་ཞིག་བྱས་པ་དེ་དྲ་ཐོག་ལ་བཞག་རྗེས། དྲ་ཐོག་ལ་ཁྱབ་བསྒྲགས་ཆེན་པོ་ཕྱིན་ནས། རིམ་བཞིན་སློབ་ཕྲུག་གཞན་རྣམས་ཀྱང་མཚན་མོར་འཁྱམ་འཁྱམ་གྱི་རྣམ་པ་དེར་དྲ་ཐོག་བཞག་རྗེས་ཁྱབ་བསྒྲགས་ཆེན་པོ་ཕྱིན་ཡོད་འདུག་རྒྱུ་མཚན་ནི་རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་འགྲོ་བཞིན་པའི་སྐབས་འགྲུལ་འཁོར་གླས་ནས་མཚན་འཁྱམ་གང་སར་འགྲོ་ཐུབ་ཀྱི་ཡོད་ཀྱང་། ད་ལྟ་རྒྱ་ནག་གི་དཔལ་འབྱོར་ཉམས་རྒུད་དུ་འགྲོ་བཞིན་པའི་སྐབས་དེར། སློབ་མ་ཚོས་ང་ཚོས་འཁྱམ་སྡོད་པའི་ས་ཆ་ལ་རླངས་འཁོར་གླ་མི་ཐུབ་པ་ཆགས་པ་དང་། ང་ཚོས་རྐང་འཁོར་ཞོན་དགོས་ཀྱང་། ཡང་ན་གོམ་པ་རྒྱག་དགོས་ཀྱང་། རང་གི་འགྲོ་འདོད་སར་འགྲོ་ཉེན་ཡིན་ཅེས་བརྗོད་ནས་འབོད་ཚིག་སྒྲོག་གི་ཡོད་འདུག་ད་ཆ་རྒྱ་ནག་ནང་དུ་ལས་ཀ་རག་རྒྱུ་ཧ་ཅང་ཁག་པོ་ཆགས་ཡོད་པར་བརྟེན། དམག་ཟུར་མང་པོ་ཞིག་ཀྱང་ལས་འགུལ་དེའི་ནང་འཛུལ་ཞུགས་བྱས་ཡོད་འདུག་ཐེངས་འདིའི་ལས་འགུལ་སྐབས་མངོན་གསལ་དོད་པོའི་ཐོག་ནས་རྣམ་འགྱུར་སྟོན་མི་ཐུབ་པར་བརྟེན། འགའ་ཤས་ཀྱིས་གད་བདར་འཁུར་བ་དང་། འགའ་ཤས་ཀྱིས་མེས་རྒྱལ་ངེས་པར་དུ་གཅིག་གྱུར་བྱེད་དགོས་ཞེས་འཕྲེད་དར་འཁུར་ནས། རང་ཉིད་ལ་རྒྱ་གཞུང་གི་ཆབ་སྲིད་ཀྱི་ཉེས་ཞྭ་གཡོག་ཡོང་བསམ་ནས་རང་སྲུང་བྱེད་ཐབས་ཀྱང་བྱེད་བཞིན་ཡོད་འདུག་ཕྱི་ཚེས་13ཉིན་ཁྲོམ་གྱི་སྤྱི་མཐུན་ཚོགས་པའི་གྲོས་ཚོགས་གོང་མའི་འཐུས་མི་མར་ཁོ་རུ་བི་ཡོ་ཨ་རིའི་ཕྱི་སྲིད་དྲུང་ཆེར་བསྐོ་གཞག་བྱེད་རྒྱུ་གཞུང་འབྲེལ་གསལ་བསྒྲགས་ཤིག་སྤེལ་ཡོད་འདུག་སྐབས་དེར་ཁྲོམ་གྱིས་ཁོང་ནི་ཨ་རིའི་མཐུན་གྲོགས་རྒྱལ་ཁབ་ཚོ་ཡི་བློས་ཐུབ་པའི་གྲོགས་པོ་དང་། ཁ་གཏད་དགྲ་བོར་ནམ་ཡང་ཞེད་སྣང་མེད་པའི་དཔའ་བོ་ཞིག་རེད་ཅེས་བརྗོད་འདུག་མར་ཁོ་རུ་བི་ཡོ་ནི་དགུང་ལོ་53ཡིན་པ་དང་། རྒྱུན་དུ་རྒྱ་ནག་དང་ཁྱུ་པ་དམར་ཤོག་ཚོགས་པ་སོགས་ལ་ལངས་ཕྱོགས་མཁྲེགས་པོ་འཛིན་མཁན་ཞིག་ཡིན་འདུག་དེ་སྔར་ཁོང་གིས་ཧོང་ཀོང་མང་གཙོ་ཚོགས་པའི་ལས་འགུལ་བར་རྒྱབ་སྐྱོར་བྱས་པར་བརྟེན། ཕྱི་ལོ་2020ལོར་རྒྱ་གཞུང་གིས་ཁོང་ལ་ཉེས་ཆད་བཀལ་ཡོད་འདུག་ཕྱི་ལོ་2019ལོར་བོད་དོན་ལ་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ཇིམ་མེག་གོ་ཝན་ཨ་རིའི་ཆབ་སྲིད་ཚོགས་པ་གཉིས་ལས་གྲུབ་པའི་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་ཟུར་འཛུགས་བྱས་ཡོད་པ་དེ་ཡི་ཚོགས་གཙོར་བསྐོ་གཞག་གནང་བ་དང་། གྲོས་ཚོགས་གོང་མའི་སྤྱི་མཐུན་ཚོགས་པའི་ཚོགས་མི་མར་ཁོ་རུ་བི་ཡོ་ལས་དོན་ཚོགས་ཆུང་དེའི་ཚོགས་གཞོན་དུ་བསྐོ་གཞག་གནང་ཡོད་འདུག་གྲོས་ཚོགས་འཐུས་མི་ཇིམ་མེག་གོ་ཝན་མཆོག་གིས་ཕྱི་ལོ་2014ལོའི་ཨ་རིའི་གྲོས་ཚོགས་ནང་བོད་ནང་ཕར་འགྲོ་ཚུར་འོང་གི་ཐོབ་ཐང་འདྲ་མཉམ་དགོས་པའི་ཁྲིམས་འཆར་བཏོན་གནང་ཡོད། དེའི་རྗེས་ཕྱི་ལོ་2017ཟླ་བ་4པའི་ནང་ཨ་རྒྱ་གཉིས་ཀྱི་སྲིད་འཛིན་ཁྲོམ་དང་ཞི་ཅིན་ཕིང་གཉིས་མཇལ་འཕྲད་མ་གནང་གོང་ཙམ་ལ། ཁྲིམས་འཆར་དེ་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀའི་ནང་ངོ་སྤྲོད་གནང་ཡོད་པ་དང་། ངོ་སྤྲོད་གནང་མཁན་གྲས་སུ་གྲོས་ཚོགས་འཐུས་མི་མར་ཁོ་རུ་བི་ཡོ་ཡང་ཡོད་འདུག་གཞན་ཡང་ཨ་རིར་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཕྱི་ལོ་2016ལོར་ཨ་རིའི་གྲོས་ཚོགས་ཀྱི་སྤྱི་མཐུན་དང་མང་གཙོ་ཚོགས་པ་བཅས་སྲིད་དོན་ཚོགས་པ་གཉིས་ཀྱི་སྲིད་འཛིན་འོས་མི་བདུན་ཡོད་པ་རྣམས་ལ་བོད་དང་ཏཱ་ལའི་བླ་མ། འགྲོ་བ་མིའི་ཐོབ་ཐང་། རྒྱ་ནག་དང་འབྲེལ་ལམ་གྱི་གནད་དོན་སོགས་ཀྱི་སྐོར་དྲི་བ་དྲུག་ཕུལ་ཡོད་པར། མར་ཁོ་རུ་བི་ཡོ་མཆོག་གིས་དྲི་བ་དྲུག་ཀར་ལན་འདེབས་གནང་ཡོད་པ་མ་ཟད། གལ་སྲིད་ཁོང་རང་ཉིད་སྲིད་འཛིན་དུ་འདེམས་ཐོན་བྱུང་ཚེ། ༸གོང་ས་ཏཱ་ལའི་བླ་མ་མཆོག་ཨ་རིའི་ཕོ་བྲང་དཀར་པོ་གདན་འདྲེན་ཞུ་རྒྱུ་ནི་ཧ་ཅང་སྐལ་བ་བཟང་པོ་ཡིན་པ་ངོས་འཛིན་གནང་བཞིན་ཡོད་པ་སྐོར་གསུངས། ཕྱོགས་མཚུངས་བོད་ཀྱི་རྒྱལ་ས་ལྷ་སར་ཨ་རིའི་གཞུང་ཚབ་ལས་ཁང་ཞིག་གསར་འཛུགས་གནང་འཆར་དང་། འགྲོ་བ་མིའི་ཐོབ་ཐང་གི་གནད་དོན་དེ་བཞིན་ཁོང་གི་འཛིན་སྐྱོང་གི་ཕྱི་སྲིད་ཀྱི་གནད་དོན་ཁྲོད་གལ་འགངས་ཆེ་ཤོས་ཤིག་ལ་ངོས་འཛིན་གནང་རྒྱུ་ཡིན་ཞེས་ལན་འདེབས་གནང་ཡོད་འདུག་པ་བཅས། ཁོང་ནི་བོད་དོན་ལ་རྒྱབ་སྐྱོར་ཤུགས་ཆེན་གནང་མཁན་ཞིག་ཆགས་ཡོད་འདུག་གཟིགས་མོ་ལྷན་རྒྱས། བདུན་འདིའི་གལ་ཆེན་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་གར་མཇུག་སྒྲིལ་བ་ཡིན། གལ་ཏེ་ལྷན་རྒྱས་ནས་བོད་དང་རྒྱལ་སྤྱིའི་གསར་འགྱུར་རྒྱས་པ་ཁག་གསན་གཟིགས་གནང་འདོད་ཡོད་ཚེ། ངོ་དེབ་དང་ཡུ་ཊུབ་དེ་བཞིན་ཨིན་སི་ཊ་གྷ་རམ་བཅས་ཀྱི་ཐོག་ལ་བོད་ཀྱི་བང་ཆེན་ཡང་ན་ཊི་བེཊ་ཨེགས་པི་རེ་སི་གི་དྲ་ཚིགས་ཐོག་ནས་གསན་གཟིགས་གནང་རྒྱུ་ཡོད་པས། དེ་དོན་ལྷན་རྒྱས་ནས་དགོངས་འཇགས་གནང་རོགས། ང་ཚོ་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། བཀའ་དྲིན་ཆེ།